བཀྲ་ཤིས་བདེ་ལེགས་རྣམ་པ་ཚོ། དེ་ནས་ད་དེ་རིང་ཡིན་ན་གི་ཆུ་འཛམ་གླིང་གི་མི་སྣ་གལ་ཆེན་ཟིག་ག་རྒྱུས་ལོན་མཛད་ད། དོན་ན་འདྲ་ཟེར་ན་གི་ཆུ་འཛམ་གླིང་གི་ཕྱུག་བདག་ཆེན་མོ་གསར་གཏོད་པ་ཆེན་མོ་ཨེ་ལོན་མ་སི་ཁི་ཟེར་གོ་ནོ། ད་དེ་རིང་ཁར་སང་མི་ཚང་མ་གི་དོ་སྣང་མ་ཡེ་རང་ཡེ་གོ་ནོ་འདིའི་ངོ་མཚར་བའི་ལོ་རྒྱུས་ཟིག་ག་སྣ་ཁ་བརྒྱད་ན་འདྲ་ཟིག་གི་ཆུ་ངོ་སྤྲོད་མཛད་ད། དེ་ནས་ཐོག་དང་པོ་ན་འདྲ་ཟེར་ན་གི་ཆུ་དཔེ་ཀློག་གི་ནུས་པ་དེ་ར། དེ་ཡིན་དུས་ཁོང་ན་འདྲ་ཟིག་ཡིན་ན་ཆུང་ཆུང་གི་གནས་སྐབས་མང་ཆེ་ཤོས་དཔེ་ཀློག་གི་གི་ཆུ་སྐྱ་བཞག་ནས་དེ་མོ་ཟིག་ར། དེ་གི་ཁོ་རང་གི་སྐད་ཆ་གི་ནང་ན་ཆི་ཟིག་ཡོད་ནི་རེད་ཟེར་ན། ཁོ་ཆུང་དུས་གི་ཆེས་གྲོགས་པོ་ཡག་ཤོས་དེ་དཔེ་ཆ་ཡིན་དུ་ཟེར་ཡོད་ནི་རེད། དེ་ཡིན་དུས་གི་ཆུ་ཞོགས་པའི་སྔ་མོ་ནས་ནི་གི་ཕྱི་དྲོ་གི་བར་དཔེ་ཆ་རྐྱང་རྐྱང་ཀློག་ནི་རེད། དེ་གི་གི་ཆུ་དཔེ་ཀློག་གི་ཁྲོད་ནས་ཡང་ངོ་མཚར་བའི་གཏམ་རྒྱུད་ཆི་ཟིག་ཡོད་ནི་རེད་ཟེར་ན། དཔེ་ཀློག་ཡིན་ན་ཧ་ཅང་མགྱོགས་ནི་རེད། གཉིས་པ་མ་བོ་ཆི་ཟིག་རེད། དཔེ་ཆ་བཀླགས་ཚར་དུས་ན་ནང་དོན་མང་ཆེ་ཤོས་བློ་བཟུང་ཚར་ཡོད་ནི་རེད། རྒྱུ་མཚན་དེའི་དབང་གིས་གི་ཆུ་སློབ་གྲྭ་གི་དཔེ་མཛོད་ཁང་གི་ནང་གི་དཔེ་ཆ་ཡང་ཡོངས་སུ་རྫོགས་པ་བཀླགས་ཚར་སོང་བའི་དཔེ་མཛོད་ཁང་ང་ད་ཆི་ཟེར་ནི་རེད་ཟེར་ན། དཔེ་ཆ་གསར་བ་ཁ་སྣོན་དགོས་གི་ཟེར་རེ་བ་ཡང་རྒྱག་མྱོང་ནི་ར། ད་དུང་གི་ཆུ་དཔེ་ཆ་གི་ནང་དོན་ལ་སོགས་པ་དོགས་འདྲི་ཡེ་བཏང་ན་དགེ་རྒན་དང་ཕ་མ་ལ་སོགས་པས་རྩ་བ་ཉིད་ནས་ལན་ཐོབ་གི་མེད་གི། རྒྱུ་མཚན་དེའི་དབང་གིས་ཨེ་ལོན་གི་ཨ་མ་གིས་བཤད་ན། ཁོ་ལོ་3ཡིན་དུས་ནས་གཞན་དང་མི་འདྲ་བ་ཟིག་ཡིན་ནོ་མོས་ཤེས་ཐལ་དུ་ཟེར་ཡོད་གི། དེ་ནས་ངོ་མཚར་བའི་གཏམ་རྒྱུད་གཉིས་པ་འདྲ་བོ་ཟིག་ཡིན་ན། ཁོ་གཞན་དང་མ་འདྲ་བ་གི་ཁོ་ལ་གསར་གཏོད་ཀྱི་བསམ་བློ་དང་འཆར་སྒོ་ཡོད་གི། ཨེ་ལོན་མ་སི་ཁི་ཁོ་རང་ཉིད་ལ་དྲི་བ་དྲིས་ལན་ཡེ་ནས་སྐད་ཆ་ཟིག་གི་ནང་ན་འདི་ལྟར་བཤད་ཡོད་གི། ང་ལོ་5་6ཟིག་ཡིན་དུས་ཕལ་ཆེར་ཁོ་དམྱལ་བ་སྐྱེ་ཡོད་གི་བསམ་ཟིག་ཏུ་བསམ་མོ། དེའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། བྱིས་པ་གཞན་དག་ལ་སོགས་པ་རྩེད་མོ་གཡེང་ནི་ར་སྐྱིད་པོ་ཡེ་བསྡད་སྡོད་དུས་ན། ཁོ་ལྟ་བུ་ཟིག་ཡིན་ན་དུས་རྒྱུན་དུ་བསམ་བློ་གསར་བ་དང་འཆར་སྒོ་གསར་བ་འདི་འགོག་ཐབས་མེད་གི། རང་རང་ཀླད་པའི་ནང་ཤར་ཡོང་གི་དུ་ཟེར་བཤད་གོ་གི། ངོ་མཚར་བའི་གཏམ་རྒྱུད་གསུམ་པ་ལྟ་བུ་ཟེར་ན། ཤེས་བྱ་དང་ལག་རྩལ་ལ་སོགས་པ་རང་སྦྱོང་བྱེད་ཐུབ་ནི་ནུས་པ་འདི་རེད། དཔེར་བཞག་པ་ཡིན་ན། ཁོ་ལོ་12ཡིན་དུས་ན་རྩིས་འཕྲུལ་ལག་རྩལ་གི་སྐོར་ནས་རང་སྦྱོང་ཡེ་བཏང་ཡེ། རྩིས་འཕྲུལ་གི་རྩེད་མོ་གི་མཉེན་ཆས་ཟིག་གསར་གཏོད་ཡེ་ནི་ར་སྤྱི་གཉེར་ཁང་ཟིག་ཨ་སྒོར་500ཡེ་བཙོང་བཞག་ཟིག། ད་དུང་རྗེས་ནས་སི་པེ་སི་ཨེག་སི་གི་ནང་གི་མེ་ཤུགས་འཕུར་མདའ་ལ་སོགས་པ་ལས་དུས་ན། འཆར་འགོད་ལ་སོགས་པ་མང་ཆེ་ཤོས་ཁོ་རང་ཉིད་ཀྱི་རང་སྦྱོང་ལ་བརྟེན་ནི་ར་སྦྱོང་བརྡར་ཡེ་ནི་རྐྱང་རྐྱང་རེད། དེ་ནས་ངོ་མཚར་བའི་གཏམ་རྒྱུད་བཞི་བ་ལྟ་བུ་ཟིག་ཡིན་ན། རང་ཐག་རང་གཅོད་བྱེད་ཐུབ་པའི་ནུས་པ་དེ་རེད། དཔེར་བཞག་བཞག་པ་ཡིན་ན། ཁོ་སློབ་གྲྭ་ཆེན་མོ་རྒྱུགས་འཕྲོད་སོང་རུང་སློབ་གྲྭ་ཆེན་མོ་ཉི་མ་གཉིས་མ་གཏོགས་མ་སོང་ང་སློབ་གྲྭ་ནས་རྩ་དགོངས་ཞུས་བཞག་ཟིག། རྗེས་ནས་ཁོ་ལ་ཁྱོད་རྩ་དགོངས་ཞུ་དགོས་པའི་རྒྱུ་མཚན་ཅི་ཡིན་ཟེར་དྲིས་དུས་ན། ཁོས་འདི་ལྟར་བཤད་ཟིག། སློབ་གྲྭའི་ནང་ན་ཁོ་ལ་ཤེས་བྱ་དང་ལག་རྩལ་དམིགས་བསལ་བ་གང་ཡང་སྦྱང་རྒྱུ་མེད་ནི་མ་ཚད། སློབ་གྲྭའི་ནང་གི་སྦྱང་གོ་ནི་ཤེས་བྱ་དང་ལག་རྩལ་འཚོ་བ་དངོས་ཀྱི་ནང་བེད་སྤྱོད་ཆེན་པོ་དེ་འདྲ་མེད་གི་ཟེར་གི། འདི་དང་འདི་ལྟ་བུའི་དོན་དག་མང་པོ་ཞིག་སྤྱི་ཚོགས་ཀྱི་འགྲོ་སྟངས་ཅི་ཞིག་ཡིན་མིན་ལ་མ་ལྟོས་པར་ཁོ་རང་ཉིད་ཀྱིས་རང་ཐག་རང་གཅོད་བྱེད་བཞིན་ཡོད་གི། དེ་ནས་ངོ་མཚར་བའི་གཏམ་རྒྱུད་ལྔ་བ་ལྟ་བུ་ཟིག་ཡིན་ན། བསམ་བློ་གཞན་དང་མི་འདྲ་བ་གཏོང་རྒྱུའི་ནུས་པ་ཡོད་ནོ་དེ་རེད། དཔེར་བཞག་ནས་བཤད་པ་ཡིན་ན། ང་ཚོ་ཚང་མས་བསམ་ཚུལ་བྱས་པ་ཡིན་ན། འཛམ་གླིང་གི་དཀའ་ངལ་གཅིག་ནི་མི་འབོར་མང་དྲགས་སོང་ནི་འདི་ཡིན་ནི་རེད། མི་འབོར་མང་དྲགས་སོང་བའི་དཀའ་ངལ་ཆི་ཟིག་ཡིན་ནི་རེད་ཟེར་ན། གཅིག་ཟ་མ་ལ་སོགས་པ་ཐོན་ཁུངས་ཀྱི་མི་འདང་བ་དང་། གཉིས་གི་ཆུ་ས་ཆ་ལ་སོགས་པའི་མི་འདང་བའི་དཀའ་ངལ་ཡོད་པ་བསམ་གི་ཡོད་ནི་རེད། འོན་ཀྱང་ཨི་ལོན་མ་སི་ཁི་གིས་དེ་ལས་ལྡོག་སྟེ་བསམ་ཚུལ་གཞན་ཟིག་བཤད་གོ་གི། དེ་ན་འདྲ་ཟེར་ན་ཆི་ཟིག་རེད་ཟེར་ན། ཁོས་འཛམ་བུ་གླིང་ལ་མི་འབོར་ཉུང་དྲགས་པའི་དཀའ་ངལ་མ་གཏོགས་མང་དྲགས་པའི་དཀའ་ངལ་མེད་གི་ཟེར་བཏང་ཡེ། ཁོ་རང་ཉིད་ཀྱི་བྱིས་པ་དྲུག་སྐྱེས་ཡོད་གི། ཁོའི་བསམ་ཚུལ་ཡིན་ན། ང་ཚོས་ལག་རྩལ་གསར་བ་ལ་བརྟེན་ནས་ཐོན་ཁུངས་གསར་བ་མང་པོ་ཞིག་གསར་བཟོ་བྱེད་ཆོག་པའི་དབང་གིས་ཐོན་ཁུངས་ཀྱི་མི་འདང་བའི་དཀའ་ངལ་མེད་པ་དང་། གཟའ་མིག་དམར་ལ་སོགས་པའི་གོ་ལ་གཞན་གྱི་ནང་དུ་ཡང་ང་ཚོ་འཚོ་སྡོད་བྱེད་ཆོག་ནི་རེད་ཟེར་གི། ད་དུང་ཁོས་བཤད་རྒྱུ་ཡིན་ན། འགྲོ་བ་མིའི་རིགས་ཀྱི་མི་འབོར་ཉུང་དྲགས་པའི་དབང་གིས་འགྲོ་བ་མིའི་རིགས་ཀྱི་རིགས་རྒྱུད་ཆད་རྒྱུའི་ཉེན་ཁ་ཡོད་གི། རྒྱུ་མཚན་དེའི་དབང་གིས་ང་ཚོས་གོ་ལ་གཞན་གྱི་ནང་དུ་ཡང་འཚོ་སྡོད་བྱེད་དགོས་ནི་རེད་ཟེར་གི། ངོ་མཚར་བའི་གཏམ་རྒྱུད་དྲུག་པ་ལྟ་བུ་ཟིག་ཡིན་ན། རང་གི་བསམ་ཕྱོགས་དེ་ལག་ལེན་ན་བསྟར་ཐུབ་ནི་ནུས་པ་དེ་རེད། དཔེར་བཞག་པ་ཡིན་ན། ཁོས་དེང་སང་གི་ང་ཚོའི་སློབ་གྲྭ་གི་འགྲོ་སྟངས་འདི་རྩ་བ་ཉིད་ནས་འགྲིག་མེད་གི་ཟེར་གི། ཁོས་བཤད་རྒྱུ་ཡིན་ན། སློབ་གྲྭ་འདི་ང་ཚོའི་ཤེས་བྱ་བསྡུ་རུབ་ཡེད་ས་ཟིག་དང་ཤེས་བྱ་མཁོ་སྤྲོད་ཡེད་ས་ཙམ་ཡིན་ན་མི་འགྲིག་གི། གཙོ་བོ་ང་ཚོའི་འགྲོ་བ་མིའི་རིགས་ཀྱི་གནད་དོན་ཐག་གཅོད་ཡེད་ས་དང་གསར་གཏོད་ཡེད་ས་ཡིན་ན་འགྲིག་གི་ཟེར་གི། རྒྱུ་མཚན་དེའི་དབང་གིས་ཁོ་རང་ཉིད་ཀྱིས་སྒེར་གྱི་སློབ་གྲྭ་ཞིག་བཙུགས་ནས། ནང་དུ་རང་གི་བྱིས་པ་ལ་སོགས་པ་མང་པོ་ཞིག་ལ་ལག་རྩལ་གསར་བ་མང་པོ་ཞིག་སྦྱོང་བརྡར་དང་། རང་གི་དགའ་ཕྱོགས་དང་ནུས་པ་གསོ་སྐྱོང་བྱེད་བཞིན་ཡོད་འདུག། ངོ་མཚར་བའི་གཏམ་རྒྱུད་བདུན་པ་ལྟ་བུ་ཟིག་ཡིན་ན། ཁོ་རང་གི་ལས་ཀ་ལས་ཡོང་དུས་ན་ལས་ཆོད་ཀྱི་ནུས་པ་དེ་རེད། དཔེར་བཞག་པ་ཡིན་ན། ཁོ་ལ་འཛམ་གླིང་ན་མང་དུ་གྲགས་འདུག་ནི་སྤྱི་གཉེར་ཁང་བརྒྱད་ཡོད་གི། སྤྱི་གཉེར་ཁང་བརྒྱད་པོ་འདི་ཁོས་གསོ་སྐྱོང་ཡེད་གོ་གི། རྒྱུན་ལྡན་གྱི་མི་ཞིག་གིས་སྤྱི་གཉེར་ཁང་གཅིག་ཡང་གསོ་སྐྱོང་ཡག་པ་ཞིག་བྱེད་ཐུབ་གི་མེད་ས་ནས། ཁོས་སྤྱི་གཉེར་ཁང་བརྒྱད་ཇི་ལྟར་གསོ་སྐྱོང་བྱེད་ཐུབ་པ་འདི་མི་མང་པོ་ཞིག་གི་བློའི་ཡར་ཤོང་གི་མེད། རྒྱུ་མཚན་དེའི་དབང་གིས་མི་མང་པོ་ཞིག་གིས་ཁོ་ལ་ཁྱོད་འཕྲུལ་ཆས་རེད་དམ། ཡང་ན་གླིང་ཕྲན་གཞན་གྱི་མྱི་རེད་ཅེས་ཁོ་ལ་དྲི་བ་མང་པོ་འདོན་མྱོང་ཟིག། ངོ་མཚར་བའི་གཏམ་རྒྱུད་བརྒྱད་པ་ལྟ་བུ་ཡིན་ན། ཁོ་ལ་གཞན་དང་མི་འདྲ་བའི་དམིགས་ཡུལ་ཆེན་པོ་ཟིག་ཡོད་གི། དཔེར་ན། ང་ཚོ་རྒྱུན་ལྡན་གྱི་མི་མང་པོ་ཞིག་གིས་བྱ་བ་སྒྲུབ་གོ་ནོ་འདི་སྒོར་མོ་ལ་སོགས་པ་དམིགས་ཡུལ་ཆུང་ཆུང་ཞིག་གི་ཆེད་དུ་རེད། འོན་ཀྱང་ཁོ་ལ་སྒོར་མོ་དང་རླངས་འཁོར་ཁང་བ་ལ་སོགས་པ་ཡོད་ཚད་ཐོབ་ཟིན་པའི་རྗེས་སུ། ད་དུང་ཡིན་ནའང་ཉི་མ་རེ་ཆུ་ཚོད་6ཉལ་རྒྱུ་མ་གཏོགས་གཞན་པ་ཚང་མ་ལས་ཀའི་སྟེང་དུ་བཀོལ་བཞག་ཟིག། ད་དུང་མ་ཟད་ལོ་རེ་རེ་གི་ནང་ཕལ་ཆེར་ཉི་མ་གཅིག་ག་ཡང་ངལ་གསོ་གི་མེད་གི། རྒྱུན་ལྡན་གྱི་ཉལ་ས་ཡང་ཚོང་ཁང་གི་རྐུབ་བཀྱག་སྟེང་ན་ཉལ་འདུག་གི། ཁོ་མི་མང་པོ་ཞིག་གིས་ཁྱོད་འདི་ལྟར་དཀའ་ལས་རྒྱག་དགོས་པའི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། ཁོས་འདི་ལྟར་བཤད་ཟིག། ཁོས་འཛམ་བུ་གླིང་ལ་འགྱུར་བ་ཆེན་པོ་ཟིག་མ་བཏང་བ་ཡིན་ན། མི་གཞན་གྱིས་འགྱུར་བ་གཏོང་ཐུབ་རྒྱུ་མ་རེད་ཟེར་གི། འདི་དང་འདི་ལྟ་བུའི་གཏམ་རྒྱུད་མང་པོ་ཞིག་ལ་ཉན་འདོད་ན། རྣམ་པ་ཚོ་སྙིང་དམར་མནན་ནས་དོ་ཁུར་བྱེད་རྒྱུ་མ་བརྗེད། བཀའ་དྲིན་ཆེ།